སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་3པའི་ཚེས་པ་11 ཕྱི་ལོ་2018 ཟླ་བ་4པའི་ཚེས་26 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་སང་ཕྱི་ཟླ་4པའི་ཚེས་25ཉིན་ཨ་རིའི་གྲོས་ཚོགས་སུ་བོད་དོན་སྐོར་གྲོས་ཆོད་བཞག་འདུག་གྲོས་ཚོགས་ཀྱི་གྲོས་ཆོད་དེར་དོན་ཚན་དྲུག་བཀོད་འདུག་པ་ནས་2018ལོའི་ཟླ་བ་3པའི་ཚེས་10བོད་མིའི་ཐོབ་ཐང་ཉིན་མོ་ངོས་འཛིན་བྱས་པ་དང་། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་གིས་ཞི་བདེ་དང་འཚེ་བ་མེད་པ། འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་མཐུན་ལམ་ཐད་མཛད་ཆེན་རླབས་ཆེན་འཇོག་པའི་ངོས་འཛིན་གནང་ཡོད་པ་མ་ཟད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་། རང་ཐག་རང་གཅོད་ཀྱི་ཐོབ་ཐང་། ཆོས་ལུགས་དང་རིག་གནས། སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ལ་རྒྱབ་སྐྱོར་གནང་འདུག་གྲོས་ཆོད་དེ་འཛིན་སྐྱོང་གིས་ངེས་པར་དུ་ལག་ལེན་བསྟར་དགོས་ཀྱི་མེད་པ་རེད་འདུག་ཉིན་གསུམ་གྱི་རིང་ཨ་མི་རི་ཀར་རྒྱལ་དོན་འཚམས་འདྲིར་ཕེབས་པ་ཧྥ་རན་སིའི་སྲིད་འཛིན་ཨི་མཱ་ནུ་ཨེལ་མེ་ཁི་རོན་གྱིས་རྒྱ་ནག་གཞུང་ལ་སྟབས་བསྟུན་མ་བྱས་ཚེ་༸གོང་ས་མཆོག་དང་མཇལ་འཕྲད་ཞུ་ཁག་པོ་ཆགས་ཡོད་ཅེས་གསུངས་འདུག་ཁོང་གི་རྒྱལ་དོན་འཚམས་འདྲིའི་ལས་རིམ་མཐའ་མ་ནི་རྒྱལ་སའི་ནང་དུ་རྟེན་གཞི་བྱས་པ་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོར་དྲི་བར་ཐད་ཀར་ལན་འདེབས་གནང་སྐབས་སི་རི་ཡ་དང་ཡུ་རོབ་སྤྱི་མཐུན་ལ་སོགས་པའི་གནད་དོན་མང་པོར་ལན་འདེབས་གནང་ཡོད་པ་མ་ཟད། ༸གོང་ས་མཆོག་དང་བོད་ཀྱི་སྐོར་ལ་དྲི་བ་སླེབས་ཡོད་པས། ཧྥ་རན་སིའི་སྲིད་འཛིན་གྱིས་༸གོང་ས་མཆོག་ནི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པ་དང་། ངོས་ཀྱིས་གུས་ཞབས་ཆེན་པོ་བྱེད་ཀྱི་ཡོད། ཁོང་སྲིད་འཛིན་འོས་མི་ཡིན་པའི་སྐབས་༸གོང་ས་མཆོག་དང་མཇལ་འཕྲད་ཞུས་མྱོང་། ད་ཆ་ཧྥ་རན་སི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པར་བརྟེན་༸གོང་ས་མཆོག་དང་མཇལ་འཕྲད་ཞུས་ན་ཇི་ཙམ་ཕན་ཐོགས་ཡོད་མེད་དགོངས་པ་བཞེས་རྒྱུ་གལ་ཆེན་པོ་གཟིགས་ཀྱི་ཡོད་ལ། ལྷག་པར་དུ་རྒྱ་ནག་གཞུང་དང་གྲོས་བསྡུར་སྔོན་ལ་མ་བྱས་ཚེ་རྒྱལ་ཁབ་གཉིས་དབར་དཀའ་རྙོག་ལྷག་རྒྱུ་རེད་ཅེས་གསུངས་པ་དང་དུས་མཚུངས། ༸གོང་ས་ཏཱ་ལའི་བླ་མ་དང་ཁོང་གི་མི་མང་གི་ཆེད་དུ་རྒྱ་ནག་གཞུང་དང་མཉམ་དུ་གནས་སྟངས་འགྲིག་འཇགས་ཡོང་རྒྱུར་ཧྥ་རན་སི་གིས་ཕན་ཐོགས་བྱེད་ཐུབ་ན་ངོས་ཀྱིས་ནུས་པ་གང་ཡོད་འདོན་རྒྱུ་ཡིན་གསུངས་ཡོད། དེ་ནི་འཛམ་བུ་གླིང་གི་དབུ་ཁྲིད་ཞིག་གིས་བོད་རྒྱའི་དཀའ་རྙོག་ཐད་ཐུགས་ཁུར་ཡོད་པའི་འགྲེལ་བརྗོད་གནང་པ་ཆགས་ཡོད། ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་དང་སྲིད་འཛིན་ཌོ་ནལ་ཊམ་གྱི་མཇལ་འཕྲད་སྐབས་ཕན་ཚུན་མཐུན་ལམ་ཆེ་བའི་རྣམ་འགྱུར་བསྟན་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་བ་ཕྱིར་དྲན་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་ལྷན་འཛོམས་ཐོག་ཧྥ་རན་སིའི་སྲིད་འཛིན་གྱིས་གསུང་བཤད་གནང་སའི་སྟེགས་བུར་ཕེབས་པའི་སྐབས། གྲོས་ཚོགས་འཐུས་མི་རྣམ་པས་ཁོང་ལ་གུས་བརྩི་མཚོན་ཆེད་སྐར་མ་3གྱི་རིང་ཡར་བཞེངས་ཏེ་དགའ་བསུ་གནང་ཡོད་པ་རེད། ཁོང་གིས་གྲོས་ཚོགས་སུ་ཕ་རི་སིའི་གནམ་གཤིས་གྲོས་མཐུན་དང་ཨི་རན་གྱི་རྡུལ་ཕྲན་གན་རྒྱ། རྒྱལ་ཞེན་རིང་ལུགས་ཀྱི་སྐྱོན་ཆ་སྐོར་གསུངས་ཏེ་ཤུགས་ནས་ཨ་རིའི་སྲིད་འཛིན་ཊམ་དང་བཞེངས་ཕྱོགས་ཁ་གཏད་ཆགས་པ་དབྱེ་ཞིབ་ཐོན་འདུག་རྒྱ་གར་ལྷོ་ཕྱོགས་ཀྱི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག་༸གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཁ་སང་ཕྱི་ཟླ་4པའི་ཚེས་25ཉིན་དགུང་གྲངས་29ར་བཞེས་པའི་འཁྲུངས་སྐར་སྲུང་བརྩིའི་ཆེད། ཁུ་རའམ་སྐེག་གི་སྟེང་ལ་ཡན་ལག་10130000ལྷག་སྤར་ཏེ། འཛམ་གླིང་ནང་སྐེག་གི་སྟེང་ལ་ཡན་ལག་མང་ཤོས་སྤར་བའི་ཟིན་ཐོ་གསར་པ་བཞག་ཐབས་བྱས་ཡོད་པ་རེད། བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པས་འཁྲུངས་སྐར་སྲུང་བརྩིའི་ལས་རིམ་མཉམ་དུ་གོ་སྒྲིག་གནང་ཡོད་པ་དང་། ཡན་ལག་རེ་རེས་བཙན་བྱོལ་བོད་མི་རེ་རེའི་ཡིད་ཆེས་དང་རེ་བ་མཚོན་གྱི་ཡོད་འདུག GuinnessWorldRecords.com ལྟར་ན། 2016ལོར་ཁུ་རའི་སྟེང་ལ་ཡན་ལག་77585སྤར་ཏེ། ཁུ་རའི་སྟེང་ལ་ཡན་ལག་མང་ཤོས་སྤར་བའི་ཟིན་ཐོ་བཞག་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱི་གཞིས་ཆགས་ཁོངས་སུ་ཆགས་པའི་གདན་ས་བཀྲ་ཤིས་ལྷུན་པོར་ས་གནས་ཀྱི་དགོང་དྲོའི་ཆུ་ཚོད་7པར་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་ཚོགས་ཡོད་པ་དང་། ཁུ་རའི་རིང་ཐུང་ནི་ཕིཊ་150ལྷག་ཡོད་པ་དང་། ཡན་ལག་103200ལྷག་སྤར་ཡོད་པ་རེད། ཟིན་ཐོར་འཁོད་ཐུབ་ཆེད་དཔང་རྟགས་པར་དང་བརྙན་པར་ས་གནས་འཕྲོད་བསྟེན་ལས་ཁུངས་ཀྱི་མོས་མཐུན་ཐོབ་དགོས་པ་ལྟར། ཁོང་རྣམ་པས་ཆ་རྐྱེན་ཚང་མ་བསྒྲུབས་ཡོད་པར་བརྟེན། ཟིན་ཐོ་བཞག་པའི་ངོས་འཛིན་ཐོབ་རྒྱུར་རེ་བ་ཆེན་པོ་ཡོད་པ་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཚན་པའི་འགན་འཛིན་གྱིས་འདི་ག་རླུང་འཕྲིན་